ཨོ་ན་མོ་ན་མ་ཧ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་ཡང་ང་ཚོ་བོད་ཀྱི་རིག་གཞུང་ཐུན་མོང་མ་ཡིན་པ་ད་འབྱུང་རྩིས་ཀྱི་རྣམ་གཞག་གམ་དེ་ནས་ནག་རྩིས་ཀྱི་སྐོར་ནས་ད་ལྟ་མར་སློབ་ཁྲིད་ཐུང་ངུ་ཅིག་ཞུ་ཡ་ཡིན། དེ་ནས་ཁ་སང་ང་ཚོ་ད་སློབ་ཁྲིད་དང་པོ་དེ་ནང་ལ་ང་ཚོ་བོད་ཀྱི་འབྱུང་རྩིས་ཀྱི་ནང་ལོགས་ནས་དེ་ནས་གནམ་ལོ་གི་ལོ་ཟླ་འཁོར་སྟངས་ག་འདྲ་ཡིན་མིན་དང་དེ་ནས་གནམ་ལོ་ཕོ་མོ་གི་དབྱེ་བ། དེ་ག་ནང་བཞིན་གནམ་ལོ་གི་དབང་ཐང་འཁོར་ཚུལ་ཞུས་པ་རེད། དེ་ནས་སློབ་ཚན་གཉིས་པ་དེ་ལ་དེ་ནས་སོ་སོ་གི་ལོ་ཟླ་ག་འདྲ་བརྩི་དགོས་ཀྱི་ཡོད་མེད་དང་སོ་སོ་གི་ལོ་ཟླ་ག་རེ་ཡིན་མིན་ཤེས་ཐབས་ཀྱི་སྐོར་ལ་དེ་ནས་མར་ཞུས་ཡིན་པ་རེད། དེ་འདྲ་ཡིན་དུས་ད་ང་ཚོ་ག་རེ་ཧ་གོ་དགོས་རེད་ཅེས་ནས་ཞུ་དུས་གནམ་ལོ་གི་ལོ་ཟླ་ག་རེ་ཡིན་པ་དང་དེ་ནས་སོ་སོ་གི་ལོ་ཟླ་ག་རེ་ཡིན་མིན། གནམ་ལོ་གི་ལོ་ཟླ་གང་ཤར་བ་དང་སོ་སོ་གི་ལོ་ཟླ་གང་ཡིན་པ་དེ་བར་དུ་ལ་ཡང་འབྲེལ་བ་ག་རེ་འདུག་ད་ལོ་འདྲ་བས་ན་ལོ་ཟླ་ཁྱི་རེད་བ། དེ་ནས་སོ་སོ་གི་ལོ་ཟླ་འབྲུག་འདྲ་བ་ཅིག་ཡིན་པ་ཡིན་ན་གནམ་ལོ་ཁྱི་ཤར་བ་བརྟེན་ནས་འབྲུག་ལོ་ཚང་མ་ལ་ཡང་ད་བདེ་སྡུག་ག་རེ་ཡོང་གི་ཡོད་མེད་དང་། ནས་འཕྲོད་བསྟེན་གྱི་གནས་ཚུལ་ག་རེ་ཡོང་གི་ཡོད་མེད་དང་དེ་ནས་རྒྱུ་ནོར་དཔལ་འབྱོར་གྱི་གནས་སྟངས་ག་རེ་ཡོང་གི་ཡོད་མེད་དང་། དེ་ནས་སོ་སོ་བྱ་བ་ཅིག་བརྩམས་ཡོང་དུས་འདི་ལ་ཡང་ལམ་ལྷོང་ག་འདྲ་ཞིག་ཡོང་གི་ཡོད་མེད་དང་དེ་ནས་ནང་ཕན་ཚུན་ནང་ལོགས་ལ་ཡང་ད་འབྲེལ་ལམ་ག་འདྲ་ཞིག་ཡོང་གི་ཡོད་མེད་དང་། ད་དེ་ཚོ་རྣམ་གཞག་དེ་ཚོ་ཚང་མ་ཤེས་པར་བྱེད་པ་ལ་དེ་ནས་གནམ་ལོ་དང་དེ་ནས་སོ་སོ་ལོ་ཟླ་བར་དུ་ལ་ཡང་འབྲེལ་བ་ག་རེ་འདུག་མི་འདུག་དེ་ཧ་གོ་དགོས་ཀྱི་རེད། དེ་ནས་འབྲེལ་བ་ག་རེ་འདུག་མི་འདུག་ཧ་གོ་བར་བྱེད་པ་ལ་དེ་ནས་སྲོག་ལུས་དབང་རླུང་བཞི་གི་རྣམ་གཞག་དེ་ཧ་གོ་དགོས་ཀྱི་རེད། དེ་ནས་སྲོག་ལུས་གནམ་རླུང་བཞི་ག་རེ་ཡིན་མིན་ཧ་གོ་བ་ལ་དེ་ནས་འབྱུང་བ་གི་རྣམ་གཞག་དེ་ཧ་གོ་དགོས་ཀྱི་རེད། དེ་འདྲ་ཡིན་དུས་དེ་རིང་དེ་ནས་མར་ཞུ་ཡ་ཡིན། དེ་འདྲ་ཡིན་པ་ཡིན་དུས་དེ་ནས་རྣམ་པ་ལྷན་རྒྱས་ཚོ་གིས་ད་ལྟ་འབྱུང་རྩིས་ཀྱི་སྐོར་ལ་ད་སྤྱི་ཚོགས་ཀྱི་དགོས་མཁོ་ག་འདྲ་ག་རེ་ཡིན་མིན་དང་དེ་ནས་དྲི་བ་འདྲ་བོ་ཅིག་ཡིན་པ་ན་ཨ་ནི་དྲི་བ་འདྲ་བོ་ཅིག་མར་བྲིས་ནས་བཞག་རོགས་གནང་། ཨོ་དེ་ནས་རྣམ་པ་ལྷན་རྒྱས་ཚོ་ད་འབྱུང་རྩིས་ཀྱི་སྐོར་ལ་ད་ཤེས་བྱ་ཕྲན་བུ་ཕྲན་བུ་དེ་འདྲའི་ཤེས་སྙིང་འདོད་པ་ན་ཨ་ནི་ངའི་ཡུ་ཊུབ་ཀྱི་ཅེ་ནལ་དེ་མར་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་དེ་ནི་ངས་ག་དུས་དེ་ནས་མར་ལ་ད་སློབ་ཁྲིད་བྱེད་ཡོང་དུས་ཁྱེད་རྣམ་པ་ལ་མེ་སེ་ཇི་ཡོང་གི་རེད། དེ་འདྲ་ཡིན་དུས་ཡུ་ཊུབ་ཀྱི་ད་ལྟ་ཅེ་ནལ་དེ་སབ་སི་ཀ་རའིབ་བྱེད་རོགས་གནང་། དེ་ནས་ད་ལྟ་ཕེ་སི་བུག་དེ་སྤྱིར་བཏང་འདི་ནང་ལ་བི་ཌི་ཡོ་ཨབ་ལོཌ་བྱེད་ཡ་སྟབས་བདེ་བོ་མི་འདུག་ཨ་ནི་སྤྱིར་བཏང་ད་ཧ་ཅང་ཡུན་རིང་པོ་འགོར་གྱི་འདུག་བི་ཌི་ཡོ་ཐུང་ངུ་ཅིག་མར་བླུགས་པ་ཡིན་ན་ཡང་ཧ་ཅང་ཡུན་རིང་པོ་འགོར་གྱི་འདུག་དེ་ཡིན་དུས་ཨ་ནི་ངས་ད་ནི་སློབ་ཁྲིད་དེ་ཚོ་ཚང་མ་ཡུ་ཊུབ་ནང་ལ་བྱེད་ཡ་ཡིན། དེ་ཡིན་དུས་ད་རྣམ་པ་ལྷན་རྒྱས་ཚོ་ག་རེ་དྲི་བ་ཡོད་ན་རེད། ག་རེ་སྐོར་ལ་ད་ངས་དེ་ནས་མར་བཤད་བཞག་རྒྱུ་དེ་ཚོ་ཧ་མ་གོ་བ་དང་དེ་ནས་སོ་སོ་གི་ལ་ད་ག་རེ་བཤད་འདོད་འདུག་དེ་ཚོ་ཚང་མ་ལ་ཨ་ནི་ཡུ་ཊུབ་ཀྱི་ནང་ལོགས་ལ་ཡི་གེ་བྲིས་ནས་བཞག་རོགས་གནང་ཅེས་ནས་ཞུ་ཡ་ཡིན། ལགས་སོ། དེ་ནས་དེ་རིང་གི་སློབ་ཚན་དེ་མར་མུ་མཐུད་ནས་ཞུ་ཡ་ཡིན། ད་ཐོག་མར་དེ་ལ་ག་རེ་མཁྱེན་དགོས་ཀྱི་རེད་ཅེས་ནས་ཞུ་ཡོང་དུས་ལོ་ཟླ་ད་12ཡོད་རེད། དེ་ནས་གནམ་ལོ་ལ་ཡང་ལོ་ཟླ་རེ་རེ་འཁོར་གྱི་ཡོད་པ་དང་། དེ་ནས་ད་གནམ་ལོ་ལ་ལོ་ཟླ་རེ་རེ་འཁོར་བ་ནང་བཞིན། དེ་ནས་སོ་སོ་ད་མི་གང་ཟག་ཚང་མ་ལ་ཡང་དེ་ནས་ལོ་ཟླ་རེ་རེ་ཡོད་རེད། དེ་ནས་སོ་སོ་གི་ལོ་ཟླ་དེ་ག་རེ་ཆགས་ཀྱི་ཡོད་རེད་ཅེས་ཞུ་ཡོང་དུས། དེ་ནས་སོ་སོ་གནམ་ལོ་ག་དུས་སྐྱེས་པ་དེ་སོ་སོ་གི་ལོ་ཟླ་སྐྱེས་ཡོད་རེད། གལ་སྲིད་ཁྱེད་རང་གི་ལོ་ཟླ་སྦྲུལ་ཡིན་པ་ཡིན་ན། དེ་ནས་གནམ་ལོ་གི་ལོ་ཟླ་སྦྲུལ་ཤར་དུས་ཁྱེད་རང་སྐྱེས་པ་རེད། གནམ་ལོ་གི་ལོ་ཟླ་གླང་ཡིན་པ་ཡིན་ན། དེ་ནས་ད་ཁྱེད་རང་གླང་གི་སྐབས་སུ་སྐྱེས་པ་ཡིན་ན་དེ་ནས་ཁྱེད་རང་གི་ལོ་ཟླ་དེ་གླང་ཆགས་ཀྱི་ཡོད་རེད་ཅེས་ནས་ད་འདི་དང་པོ་སེམས་ལ་ཡག་པོ་བྱས་ནས་ངེས་དགོས་ཀྱི་རེད། དེ་ནས་འདི་གི་རྗེས་ལ་ད་གནམ་ལོ་གི་ལོ་ཟླ་དང་། དེ་ནས་སོ་སོ་གི་ལོ་ཟླ་གཉིས་ལ་ཡང་འབྲེལ་བ་ག་རེ་འདུག་གནམ་ལོ་ཁྱི་ཤར་བ་ལ་བརྟེན་ནས། དེ་ནས་ཁྱེད་རང་གི་ལོ་ཟླ་ཁྱི་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་ལོ་གཅིག་གི་ནང་ལོགས་ལ་བདེ་སྡུག་ག་རེ་ཆགས་ཀྱི་རེད། དེ་ནས་ཁྱེད་རང་གི་སྲོག་གི་གནས་སྟངས་ག་རེ་ཆགས་ཀྱི་རེད། ཁྱེད་རང་ལ་ལུས་ལ་ཡང་ན་ཚ་དང་མ་བདེ་བ་དེ་འདྲའི་ག་རེ་ཡོང་གི་རེད། ཁྱེད་རང་གི་རྒྱུ་ནོར་དཔལ་འབྱོར་དེ་ཚོ་ག་འདྲ་ཆགས་ཀྱི་རེད། དེ་ནས་ཁྱེད་རང་གི་བྱ་བ་ཅིག་བརྩམས་ཡོང་དུས་སྐབས་སུ། དེ་ནས་ལམ་ལྷོང་དང་ཡག་པོ་སག་སེས་ཆགས་ཀྱི་ཡོད་མེད་འདི་གི་གནས་སྟངས་ག་འདྲ་ཆགས་ཀྱི་རེད་བྱས་ནས། དེ་ནས་འདི་ད་ག་འདྲ་བསྟེན་དགོས་ཀྱི་ཡོད་མེད་དང་ག་འདྲ་བརྩི་དགོས་ཀྱི་ཡོད་མེད་དེ་འདི་དེ་ནས་མར་ཞུ་ཡ་ཡིན་པ་རེད། དེ་ནས་དེ་འདྲ་ཡིན་པ་ཡིན་དུས་ད་ལོ་ཟླ་12རེ་རེ་ལ། དེ་ནས་སྲོག་ལུས་དབང་རླུང་བཞི་ཡོད་པ་ཧ་གོ་གི་རེད། དེ་ནས་སྲོག་ལུས་དབང་རླུང་བཞི་ལབ་ཡ་དེ། དེ་ནས་ལོག་ལྟ་གི་ནུས་པ་ཆགས་ཀྱི་རེད། དེ་ནས་ལོག་ལྟ་གི་ནུས་པ་ལབ་དུས་དེ་ནས་གང་ཟག་སོ་སོ་གི་ད་ནུས་པ་ལབ་དགོས་རེད་བ། ང་ཚོ་མི་གཅིག་ཡིན་ཕྱིན་ཆད་ནི་དེ་ནས་སྲོག་ལུས་དབང་རླུང་བཞི་གི་ནང་ལོགས་ལ་དེ་ནས་མི་གི་ནུས་པ་དེ་མ་འདུས་པ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་སྲོག་ལུས་དབང་རླུང་རྩི་སྟངས་དེ་ག་འདྲ་ཟེར་རེད་ཅེས་ནས་འདི་ཡི་སྐོར་ལ་དེ་ནས་མར་ཞུ་ཡ་ཡིན་པ་རེད། དེ་ནས་ད་ཐོག་མ་དེ་ལ་ལོ་ཟླ་12་རེ་རེ་ལ་དེ་ནས་སྲོག་ལུས་དབང་རླུང་བཞི་ཡོད་པ་མཁྱེན་ཚར་བའི་རྗེས་ལ་ད་དེ་སྲོག་ལུས་དབང་ཐང་རླུང་རྟ་བྱས་ནས་དེ་བཞི་ཡོད་པ་རེད་ཟེར། ལོ་ཟླ་རེ་རེ་ལ། དེ་འདྲ་ཡིན་པ་ཡིན་དུས་ད་ལོ་ཟླ་རེ་རེ་ལ་སྲོག་ལུས་དབང་རླུང་བཞི་ཡོད་པ་ཡིན་ན། དེ་ནས་ད་ལོ་གི་གནམ་ལོ་ཁྱི་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་གནམ་ལོ་ཁྱི་ལ་སྲོག་ལུས་དབང་རླུང་བཞི་གི་ནུས་པ་ཡོད་རེད། དེ་ནས་གལ་སྲིད་ཁྱེད་རང་གི་ལོ་ཟླ་འབྲུག་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་སྲོག་ལུས་དབང་རླུང་བཞི་གི་ནུས་པ་ཡོད་རེད། དེ་ནས་ཁྱེད་རང་གི་ལོ་ཟླ་འབྲུག་གི་སྲོག་ལུས་དབང་རླུང་བཞི་དང་། དེ་ནས་ད་ལོ་གནམ་ལོ་གི་སྲོག་ལུས་དབང་རླུང་བཞི། དེ་ནས་ཕན་ཚུན་འཐབ་པ་ལ་བརྟེན་ནས་ད་ཕན་ཚུན་ད་གནམ་ལོ་གི་སྲོག་དང་ཁྱེད་རང་གི་སྲོག་ད་ཕན་ཚུན་འཐབ་པ་དང་། དེ་ག་ནང་བཞིན་ཁྱེད་རང་གི་ལུས་དང་གནམ་ལོ་གི་ལུས་འཐབ་པ་དང་། ཁྱེད་རང་གི་དབང་ཐང་དང་དེ་གནམ་ལོ་གི་དབང་ཐང་འཐབ་པ་དང་། དེ་ནས་ཁྱེད་རང་གི་རླུང་རྟ་དང་གནམ་ལོ་གི་རླུང་རྟ་འཐབ་ཡོང་དུས་སྐབས་སུ། དེ་ནས་ཁྱེད་རང་ལ་བདེ་སྡུག་ག་རེ་ཡོང་གི་ཡོད་མེད་འདི་གི་རྣམ་གཞག་དེ་གསལ་པོ་བྱས་ནས་བསྟན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་ང་ཚོ་ལྟ་བར་བྱེད་པ་ལ་དེ་ནས་སྲོག་ལུས་དབང་རླུང་བཞི། སོ་སོ་གི་སྲོག་ལུས་དབང་རླུང་བཞི་ག་རེ་ག་རེ་ཡིན་པ་དེ་ཡག་པོ་ཞིག་མཁྱེན་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་ད་དེ་རིང་དེ་ང་ཚོ་ཞུ་ཡ་དེ་དེ་ནས་ང་ཚོ་སྲོག་དེ་ག་འདྲ་བརྩི་དགོས་ཀྱི་ཡོད་མེད་སྐོར་ལ་ཞུ་ཡ་ཡིན་པ་རེད། དེ་ནས་ད་སྲོག་ལུས་དབང་རླུང་བཞི་དེ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་འབྱུང་བ་ལྔའམ་ཁམས་ལྔ་ཟེར་ནས་ང་ཚོ་ངོས་འཛིན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཕྱི་སྣོད་ཀྱི་འཇིག་རྟེན་ཡིན་པ་ཡིན་ན་འདྲ། ནང་བཅུད་ཀྱི་སེམས་ཅན་ཡིན་པ་ཡིན་ན་འདྲ། ཚང་མ་འབྱུང་བ་ལྔ་ལས་གྲུབ་པ་ཤ་སྟག་རེད། དེ་འདྲ་ཡིན་པ་ཡིན་དུས་དེ་ནས་སྲོག་ལུས་དབང་རླུང་བཞི་ནང་ལོགས་ལ་ད་འདི་བཞི་ཡོད་པ་གི་ནང་ནས་ད་དེ་འབྱུང་བ་ཤས་ཆེ་ཆུང་ག་རེ་རེད་འདུག་ཟེར་བ། ད་ལོ་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱེད་ད་གནམ་ལོ་གི་ལོ་ཟླ་12་ཡོད་པ་ནང་ནས་ད་ལོ་གི་གནམ་ལོ་དེ་ལ་དེ་ནས་འབྱུང་བ་ཤས་ཆེ་ཆུང་ག་རེ་ཆགས་འདུག་དེ་ནས་ཁྱེད་རང་གི་ལོ་ཟླ་དེ་ལ་འབྱུང་བ་ཤས་ཆེ་ཆུང་ག་རེ་ཆགས་འདུག་ཁྱེད་རང་གི་འབྱུང་བ་དང་གནམ་ལོ་གི་འབྱུང་བ་གཉིས་ལ་ཕན་ཚུན་འཐབ་ཡོང་དུས། དེ་ནས་ད་ལྟ་བདེ་སྡུག་ག་རེ་ཡོང་གི་ཡོད་མེད་དེ་དེ་ནས་འབྱུང་བ་གིས་ཐག་གཅོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་གནམ་ལོ་གི་ནང་ལོགས་རེད། སོ་སོ་གི་ལོ་ཟླ་ནང་ལོགས་འབྱུང་བ་ཤས་ཆེ་ཆུང་གི་ཁྱད་པར་དེ་བསྟན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་འབྱུང་རྩིས་ཀྱི་ད་གཞི་འདྲ་བོ་ཅིག་ལབ་ན་རེད། ད་འབྱུང་རྩིས་ཀྱི་གཙོ་བོ་གཞི་བཞག་ས་དེ་ང་ཚོ་འབྱུང་བ་ལྔ་ལ་གཞི་བཞག་གི་ཡོད་རེད། དེ་འདྲ་ཡིན་དུས་ད་འབྱུང་བ་ད་ཤིང་འདྲ་བོ་ཅིག་ལ་ང་ཚོ་ཚོན་ཁྲ་ལྗང་གུ་ངོས་འཛིན་ཡ་དང་། འབྱུང་བ་མེ་ལ་ཚོན་ཁྲ་དམར་པོ་དང་། འབྱུང་བ་ས་ལ་ཚོན་ཁྲ་སེར་པོ་དང་། འབྱུང་བ་ད་ལྕགས་ལ་དཀར་པོ་དང་། འབྱུང་བ་ཆུ་ལ་སྔོན་པོ་བྱས་ནས། ད་དེ་ང་ཚོ་ད་དེ་ལ་འགྱུར་བ་ཡོད་མ་རེད། དེ་ག་དུས་ན་ང་ཚོ་དེ་འདྲ་གཅིག་ལ་ངོས་འཛིན་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ད་ཁྱེད་རང་གི་ལོ་ཟླ་ཁྱེད་རང་གི་ད་ལོ་ཟླ་འབྲུག་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཁྱེད་རང་ད་ལོ་གི་ཁྱེད་རང་གི་སྲོག་ལུས་དབང་རླུང་གི་གནས་སྟངས་ག་རེ་རེད་འདུག་ཟེར་ན། ད་འདི་ཧ་གོ་དགོས་ཀྱི་ཡོད་རེད་བ། དེ་ནས་དེ་འདྲ་ཡིན་པ་ཡིན་དུས་ད་དཔེར་ན་ཁྱེད་རང་གི་ལོ་ཟླ་འབྲུག་འདྲ་བོ་ཅིག་ཡིན་པ་ཡིན་ན་ཟེར་བ། ད་ད་ལོ་གི་གནམ་ལོ་དེ་ཁྱི་ཆགས་ཀྱི་རེད་བ། ཁྱེད་རང་གི་ལོ་ཟླ་འབྲུག་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་པ་ཡིན་དུས་ད་ཁྱེད་རང་གི་ལོ་ཟླ་འབྲུག་གི་སྲོག་ག་རེ་རེད་འདུག་ཁྱེད་རང་ལོ་ཟླ་འབྲུག་གི་སྲོག་གི་འབྱུང་བ་ག་རེ་རེད་འདུག་བྱས་ནས་ད་འདི་ནས་མར་འཚོལ་དགོས་ཀྱི་རེད་བ། འདི་འདྲ་ཡིན་པ་ཡིན་དུས་ད་དེ་རིང་ང་ཚོ་སྲོག་གི་འབྱུང་བ་འཚོལ་སྟངས་སྐོར་ལ་ཞུ་ཡ་ཡིན་པ་རེད། དེ་ནས་ག་ལེ་ག་ལེ་བྱས་ནས་ལུས་དང་དབང་ཐང་རླུང་རྟ་ཚང་མ་ཞུ་ཡ་ཡིན། དེ་ཡིན་དུས་དེ་རིང་སྲོག་གི་ཡིན་པ་ཡིན་དུས། དེ་ནས་ང་ཚོ་འབྱུང་རྩིས་ཀྱི་གཞུང་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཅེས་ནས་ཞུ་ཡོང་དུས། སྲོག་ནི་གནས་ཕྱོགས་འབྱུང་བ་སྟེ་ཅེས་ནས་ཞུ་ཡོང་རེད། དེ་འདྲ་ཡིན་པ་ཡིན་དུས་ཁ་སང་ང་ཚོ་ལོ་ཟླ་བརྩི་ཚུལ་གྱི་སྐོར་ལ་ཅིག་ཞུས་ཡིན་པ། ལོ་ཟླ་བརྩི་སྟངས་ལ་སོ་སོ་གི་ལོ་ཟླ་བརྩི་སྟངས་ཀྱི་སྐོར་ལ་ཅིག་ཞུས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་ལོ་ཟླ་བརྩི་སྟངས་དེ་ག་རེ། ད་ལོ་གི་གནམ་ལོ་ཁྱི་ཆགས་བསྡད་ཡོད་རེད། གནམ་ལོ་ཁྱི་ནི་ད་གཡོན་སྐོར་བརྒྱབ་ཡོང་དུས་ལོ་ཟླ་ག་བ་ལ་བབས་པ་དེ་སོ་སོ་གི་ལོ་ཟླ་ཆགས་ཀྱི་རེད་པ། ཁྱེད་རང་གི་ལོ་བརྒྱད་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཁྱི་ནི་ཡར་བརྩིས་ནས་ཁྱི། བྱ། སྤྲེལ། ལུག། རྟ་སྦྲུལ་འབྲུག་ཡོས་རྟ་གླང་བྱས་ཡོང་དུས་གཅིག་གཉིས་གསུམ། བཞི་ལྔ་དྲུག་བདུན་བརྒྱད་དགུ་10་འདྲ་བོ་ཡིན་པ་ཡིན་དུས། དེ་ནས་ཁྱེད་རང་གི་ལོ་རྟགས་དེ་གླང་ཆགས་ཀྱི་རེད་དོ། དེ་འདྲ་ཡིན་པ་ཡིན་དུས་གླང་དེ་ཁྱེད་རང་གི་ལོ་རྟགས་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ད་གླང་དེ་ད་སོང་ནས་གནས་ཕྱོགས་འབྱུང་བ་དེ་ལབ་ཡོང་དུས་སྐབས་སུ་ག་རེ། ད་ད་ལྟ་ང་ཚོ་ད་ལྟ་ལག་པ་འདི་གི་ད་གནས་ཕྱོགས་ཀྱི་འབྱུང་བ་ཆགས་ཏེ། ད་ལྟ་རྟ་དང་ཡོས་དེ་ད་འདི་ཤར་བརྩི་དགོས་ཀྱི་ཡོད་རེད། དེ་ནས་འདི་སྦྲུལ་དང་རྟ་དེ་ལྷོ་ཆགས་ཀྱི་རེད། སྤྲེལ་དང་བྱ་དེ་ནུབ་ཆགས་ཀྱི་རེད། བྱི་བ་དང་ཕག་དེ་ད་བྱང་ཆགས་བསྡད་ཡོད་རེད། དེ་ནས་མཚམས་བཞི་དེ་ས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སྲོག་ནི་གནས་ཕྱོགས་འབྱུང་བ་སྟེ། དེ་ནས་རྟ་དང་ཡོས་ཀྱི་སྲོག་དེ་ག་རེ་ཆགས་ཀྱི་རེད། ཤིང་རེད། དེ་ནས་རྟ་དང་སྦྲུལ་གྱི་སྲོག་དེ་མེ་རེད། དེ་ནས་བྱ་དང་སྤྲེལ་གྱི་སྲོག་དེ་ལྕགས་རེད། བྱི་བ་དང་ཕག་གི་སྲོག་དེ་ཆུ་རེད། དེ་ནས་གླང་ལུག་ཁྱི་འབྲུག་བཞི་སྲོག་ས་བྱས་ནས་ཞུ་ཡོང་དུས། དེ་ནས་གླང་དང་ལུག་དང་ཁྱི་དང་འབྲུག་དང་བཞི་དང་ད་འདི་བཞི་གི་སྲོག་དེ་ས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྲོག་གི་མ་ནི་བླ་རུ་གྲགས་ཞུ་དུས། ད་འདི་ང་ཚོ་རྗེས་ལ་ཞུ་ཡ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་རིང་ང་ཚོ་འདི་ད་འབྱུང་བ་གི་རྩ་ཚིག་ཧ་གོ་དགོས་ཡ་དེ། སྲོག་ནི་གནས་ཕྱོགས་འབྱུང་བ་སྟེ། སྟག་ཡོས་སོ་བཞི་རྟ་སྦྲུལ་མེ། བྱ་སྤྲེལ་བྱ་ལ་བྱི་ཕག་དགུ། གླང་འབྲུག་ཁྱི་འབྲུག་བཞི་སྲོག་ས་བྱས་ནས་འདི་མཁྱེན་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ད་ཁྱེད་རང་གི་ལོ་རྟགས་སྟག་དང་ཡོས་གང་རུང་ཅིག་ཡིན་པ་ཡིན་ན་ཁྱེད་རང་གི་ལོ་རྟགས་སྲོག་ཆགས་བསྡད་ཀྱི་ཡོད་རེད། སྦྲུལ་དང་རྟ་གི་དེ་ནས་གང་རུང་ལོ་རྟགས་ཡིན་པ་ཡིན་ན་དེ་གི་སྲོག་དེ་མེ་ཆགས་བསྡད་ཡོད་རེད། དེ་ནས་བྱ་དང་སྤྲེལ་ཁྱེད་རང་གི་ལོ་རྟགས་ཡིན་པ་ཡིན་ན་དེ་ནས་སྲོག་དེ་ད་ལྟ་ག་རེ་ཆགས་བསྡད་ཡོད་རེད། ལྕགས་ཆགས་བསྡད་ཡོད་རེད། ཁྱེད་རང་གི་ལོ་རྟགས་བྱི་བ་དང་ཕག་ཡིན་པ་ཡིན་ན་དེ་ནས་ཁྱེད་རང་གི་སྲོག་དེ་ཆུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་ནས་ཁྱེད་རང་གི་ལོ་རྟགས་གླང་དང་ལུག་དང་ཁྱི་དང་འབྲུག་གང་རུང་ཅིག་ཡིན་པ་ཡིན་ན། དེ་ནས་ཁྱེད་རང་གི་སྲོག་དེ་ས་ཆགས་བསྡད་ཡོད་རེད། དེ་ནས་འདི་འདྲ་ཡིན་པ་ཡིན་དུས་ནི་ཁྱེད་རང་གི་ད་སྲོག་གི་གནས་སྟངས་བརྩི་སྟངས་དེ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། དེ་འདྲ་ཡིན་པ་ཡིན་དུས། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ཁྱེད་རང་ག་དུས་ཡིན་པ་ཡིན་ན་ཡང་དེ་ནི་སྟག་དང་ཡོས་དེ་གི་ད་ལོ་སོ་སོ་གི་སྲོག་དེ་ཤིང་ཡིན་པ་དང་། དེ་ནི་འདི་གི་རི་མོ་ནང་ལོགས་ལ་བསྟན་བཞག་པ་གཞིར་བཟུང་བྱས་ནས། དེ་ནས་ད་ལྟ་སོ་སོ་གི་སྲོག་དེ་ངོས་འཛིན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སྲོག་གི་ངོས་འཛིན་སྟངས་དེ་དེ་འདྲ་ཆགས་བསྡད་ཀྱི་ཡོད་ཅེས་ནས་ཞུ་ཡ་ཡིན། ལགས་སོ།